ད་རིང་སྤྱི་ཟླ་5་པའི་ཚེས་18་ཀྱི་ཉིན་མོ་དེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ཡོ་ཝ་གཙུག་ལག་སློབ་གྲྭ་ཆེན་མོའི་མེག་ལོར་ཚོགས་ཁང་ཆེན་མོའི་ནང་ལ་ཡ་མང་ཚོགས་5500་ལྷག་འདུས་པའི་དབུས་སུ། ཨ་ནི་ཤེས་ཡོན་གལ་ཆེ་ཡིན་པའི་བརྗོད་གཞིའི་སྐོར་ལ་ཡ་མཁས་པའི་བགྲོ་གླེང་ལྷན་ཚོགས་ཀྱི་གཙོ་སྐྱོང་གནང་བྱས་ཆིབས་བསྒྱུར་གནང་སོང་། ལྷན་ཚོགས་འདིའི་ཐོག་ལ་ཡ་ད་མང་ཚོགས་སྐུ་བཅར་ཞུ་མཁན་དེ་ཧ་ཅང་གྲངས་ཀ་མང་པོ་5500་ལྷག་ཙམ་ཞིག་འདུག་དེ་ཚོའི་ནང་ལ་ཡ་ཕལ་ཆེར་ད་ཤེས་ཡོན་སློབ་སྦྱོང་དང་འབྲེལ་བ་ཡོད་པའི་སློབ་དགེ་དང་སློབ་ཕྲུག་དེ་འདྲའི་མང་པོ་ཅིག་གིས་ཆགས་ཀྱི་འདུག་དེ་དང་འབྲེལ་བའི་སྐོར་གྱི་གནས་ཚུལ་ཁག་ཅིག་ད་ལྟ་མུ་མཐུད་སྙན་སྒྲོན་ཞུ་གི་ཡིན། སྔ་དྲོ་ཕྱག་ཚོད་9་དང་ཕྱེད་ཀའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྡིངས་ཆའི་སྟེང་ཞབས་སོར་འཁོད་མ་ཐག་མང་ཚོགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་དང་གུས་བསུ་ཆེན་པོའི་སྒོ་ནས་དགའ་བསུ་ཞུས་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཤེས་ཡོན་གྱི་ནུས་སྟོབས་ཞེས་པའི་བརྗོད་གཞིའི་ཐོག་མང་ཚོགས་ལ་བཀའ་སློབ་གནང་ཡོད་པ་དང་། ཐོག་མར་ཨ་ཡོ་ཝ་བྱང་ཕྱོགས་གཙུག་ལག་སློབ་གྲྭ་ཆེན་མོའི་གཙོ་འཛིན་ཨེ་ལེན་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ངོ་སྤྲོད་གསུང་བཤད་གནང་བ་དང་། ཁོང་གིས་༸གོང་ས་མཆོག་ནས་ད་ཕན་འགྲོ་བ་མིའི་བདེ་རྩ་དང་ཞི་བདེ་གོང་འཕེལ་གཏོང་ཐབས་ཁོ་ནའི་ཐོག་ཐུགས་འབད་བརྩོན་ཆེན་པོ་གནང་ཡོད་པ་མ་ཟད། འཚེ་བ་མེད་པའི་ལམ་ནས་བོད་ལ་རང་དབང་ཐོབ་ཐབས་གནང་བར་1989་འི་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནང་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ཕུལ་ཡོད་པའི་སྐོར་ངོ་སྤྲོད་གནང་བ་དང་འབྲེལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་གྲགས་ཆེ་བའི་བྱང་ཕྱོགས་ཨ་ཡོ་ཝ་གཙུག་ལག་སློབ་གྲྭས་ཆེས་མཐོའི་ཕྱག་འཁྱེར་ཞིག་འབུལ་ལམ་ཞུས་སོང་། གཙུག་ལག་སློབ་གྲྭ་ཆེན་མོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཁས་དབང་གི་ཆེས་མཐོའི་ཕྱག་འཁྱེར་འབུལ་ལམ་ཞུས་པ་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་དགྱེས་ཚོར་ཆེན་པོའི་ངང་ནས་ཐུགས་རྗེ་ཆེ་ཞུ་གནང་མཛད་སོང་། Firstly, I want to thank you give me this honorable degree. I often express, I have some special thanks to those people who give me this kind of degree, because, you see, I received this degree without sort of, say, much sort of, what's the name, study. Even some university makes me their professor. So then when I accept that professorship, I describe myself as a hopeless professor. Because firstly, you see, I have no time for homework. And secondly, I'm rather lazy. ཕྱག་འཁྱེར་བཞེས་གྲུབ་པའི་རྗེས་མང་ཚོགས་ལ་ཤེས་ཡོན་གྱི་ནུས་སྟོབས་ཀྱི་བརྗོད་གཞིའི་སྐོར་བཀའ་སློབ་ཟབ་མོ་སྩལ་གནང་མཛད་ཡོད་པ་དང་། ཚོགས་ཁང་དེའི་ནང་འདུས་པའི་མང་ཚོགས་5500་ལྷག་ཙམ་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལ་ཡིད་གཟབ་དང་དོ་སྣང་ཆེན་པོའི་སྒོ་ནས་གསན་འཇོག་གནང་གི་འདུག་བྱང་ཕྱོགས་ཨ་ཡོ་ཝ་གཙུག་ལག་སློབ་གྲྭ་ཆེན་མོའི་ནང་ད་ལྟའི་ཆར་སློབ་སྦྱོང་གནང་མཁན་བོད་པའི་སློབ་ཕྲུག་བདུན་ཙམ་ཡོད་པ་དང་། གཙུག་ལག་སློབ་གྲྭ་དེ་དང་བོད་པའི་སློབ་ཕྲུག་དབར་གྱི་འབྲེལ་བ་དེ་ལོ་མང་གོང་ནས་ཡོད་པ་ཞིག་རེད་འདུག་གཙུག་ལག་སློབ་གྲྭ་དེ་དང་བོད་པའི་སློབ་ཕྲུག་གི་དབར་འབྲེལ་བ་ཡོད་སྟངས་སྐོར་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་གནང་བའི་བོད་ཐེབས་རྩའི་འགན་འཛིན་University of Northern Iowa ནང་ལ་ང་རང་ཚོ་བོད་པའི་སློབ་ཕྲུག་སློབ་སྦྱོང་བྱེད་གར་ཡོང་མཁན་1994་ནས་འགོ་བཙུགས་བྱས་ད་ལྟ་བར་དུ་ཕྲུ་གུ་30་ཙམ་ཅིག་ཁོ་རང་ཚོས་ལེན་པ་རེད། ད་ལོ་ཁ་ཤས་ཕྱིན་པ་རེད། ཁོ་རང་ཚོས་སྐྱབས་མགོན་རིན་པོ་ཆེ་གདན་ཞུ་ཕུལ་བྱས་ད་རེས་དངོས་སུ་ཆིབས་བསྒྱུར་གནང་བ་དེ་ཡང་ཁོ་རང་ཚོ་ཡུ་ནི་ཝར་སི་ཊི་གི་ཅིག་གཙོ་འཛིན་དང་ལས་བྱེད་ཡོངས་སུ་བ་དཔེ་མི་སྲིད་པ་དགའ་པོ་ཞུ་གི་འདུག་ད་རེས་ཅིག་ཤེས་ཡོན་ སྐྱབས་མགོན་ཆེན་པོ་མཆོག་གིས་ཨ་ཡོ་ཝ་ཁུལ་གྱི་ཆིབས་བསྒྱུར་དང་འབྲེལ་བའི་སྐོར་མི་སྣ་ཁག་ཅིག་གི་དགོངས་ཚུལ་བཀའ་འདྲི་ཞུས་པ་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་དར་རྒྱས་ཡིན། ང་རྒྱ་གར་སུ་ཇཱ་སློབ་གྲྭ་ནས་འདིར་སླེབས་ཡིན། ང་འདི་ལ་ད་ལྟ་University of Northern Iowa ལ་ད་ལྟའི་གི་སི་པི་རིང་གི་དེ་ལ་ང་སློབ་གྲྭ་དེ་འཛུལ་ཡིན། ང་ཚོའི་གི་མཐོ་སློབ་དེ་ལ་སློབ་ཕྲུག་13000་འདྲ་བོ་ཅིག་ཡོད་རེད། དེ་ན་ད་ལྟ་སྐབས་སུ་བབས་པའི་ང་ཚོ་བོད་རིགས་17་གྲངས་ཀ་བདུན་ཙམ་ཡོད། ད་ལོ་གོང་ས་མཆོག་གིས་དེ་ལ་ཆིབས་བསྒྱུར་གྱི་དེ་ལ་ང་ཚོའི་ངོས་ནས་ད་ལོ་ལོ་གི་ག་ཅི་ཡོད་རེད། ང་ཚོའི་གི་བོད་པའི་གི་ཚོགས་པ་སུ་བཅུག་ཡིན། ང་དགེ་བཤེས་ཐུབ་བསྟན་རྡོ་རྗེ་ཡིན། འབྲས་སྤུངས་བློ་གསལ་གླིང་མི་ཉག་ཁམས་ཚན་ནས། ད་ལྟ་སྐུ་མདུན་གྱིས་བཀའ་སློབ་གནང་ཡ་དང་ད་ལྟ་དེ་ལ་ད་རང་ཞོགས་ཀས་ཀྱི་པེ་ནལ་ཌིས་ཀ་ཤན་དང་ལེག་ཅར་དང་དེ་ཐོག་ལ་མི་མང་ ཧ་ཅང་གི་མང་པོ་སླེབས་ཤག་ཨ་ནི་ཞེ་དྲག་ཡག་པོ་བྱུང་སོང་། ཨ་ནི་ཞེ་དྲག་དགའ་པོ་བྱུང་སོང་། ང་རང་ངོས་ནས་ཆ་བཞག་ན་འོ་དེ་ཡིན། Hi, I'm Marilyn Voss from Arnolds Park, Iowa, and I came to Cedar Falls today to see the Dalai Lama. I just feel like he's the most important presence for peace in our world right now, and I was very honored. I got to shake his hand today and to tell him that I was very honored to be in his presence. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ཡོ་ཝ་མངའ་སྡེའི་སི་ཌར་ཕོལ་སི་གི་ས་གནས་ནང་ལ་ཡ་ཆིབས་བསྒྱུར་གྱི་ཨ་ནི་ཉིན་མཐའ་མའི་མཛད་འཆར་དེ་ད་ལྟ་གོང་ལ་ཡ་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ།